ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ཨ་ནི་ཡུ་ཀེ་རེན་གྱིས་ར་ཤི་ཡ་གི་དྲག་རྒོལ་ལ་དགྲ་ལན་གྱི་ཚུལ་དུ་ཡིན་ཟེར་ཡ་གི། ད་དེ་འདྲ་གི་དྲག་རྒོལ་ངན་པ་ཅིག་ཕར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཤད་སྲོལ་བྱས་པ་ཡིན་ན། ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀིས། ཨ་ནི་ར་ཤི་ཡ་གི་ད་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་ངན་པ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལ་མི་རེད། ད་དེ་དང་འབྲེལ་བའི་ངས་གོང་དུ་ནང་བརྙན་ཐུང་ཅིག་བཟོས་ཡོད་རེད། ར་ཤི་ཡ་གི་ཚུར་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱས་པ་དེ་ལ་དགྲ་ལན་གྱི་ཚུལ་དུ་ཨ་ནི་ཡུ་ཀེ་རེན་གི་ཕར་ད་ཆི་ཟེར་དགོས་རེད་ཅིག་དགྲ་ལན་གྱི་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་1་ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱི་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཤད་སྲོལ་བྱས་པ་ཡིན་ན། ས་ཁུལ་མི་འདྲ་བ་མང་པོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ནའི་གཙོ་བོ་དབྱེ་བ་ཡིན་ན་ས་ཆ་གཉིས་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དང་པོ་དེ་ས་ཆ་གནད་འགག་ཆེ་བ་དེ་ག་ན་རེད་འདུག་ཟེར་ཙམ་པ། ཨ་ནི་ད་ལྟ་ར་ཤི་ཡ་གི་ས་ཁོངས་ནས་བརྩིས་པ་ཡིན་ན། ཁོ་རང་ཚོ་གི་སྤྱི་མཐུན་རྒྱལ་ཁབ་ཡིན་པ་ལ་ངོས་འཛིན་བྱས་བསྡད་པ། རྒྱལ་ཁབ་དེ་གི་ས་གནས་ས་ཐོག་གི་ཁོ་རང་ཚོ་གི་སྲིད་གཞུང་དང་། དེ་ནས་ཐག་གཅོད་རང་བཞིན་ལྡན་པའི་རང་སྐྱོང་སོགས་དང་འདྲ་ཅིག་ཆགས་བསྡད་པ་ཡིན་པ་ཡིན་ནའི། ཡིན་ཡ་དེ་དག་ར་ཤི་ཡ་གི་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ལས་ཡོངས་གྲགས་ཐོག་ནས་ད་ལྟ་གི་ས་ཆ་འདི་ལ་ད་ར་ཤི་ཡ་གི་མངའ་སྡེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ལ་བཱ་ཤི་ཁོ་ཊོ་སི་ཐན་ལབ་ནས་འདི་ལབ་འདུག་ད་དེའི་གི་གྲོང་ཁྱེར་ཆེ་ཤོས་ངོས་འཛིན་བྱས་བསྡད་པ། འདི་གི་རྒྱལ་ས་ལྟ་བུ་ལ་གྲོང་ཁྱེར་ཡིན་བསྡད་པ་གི་ཡུ་ཧྥ་ལབ་ཡ་དེ་འདྲ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཁོ་རང་ཚོ་གི་སྣུམ་གི་ལྟེ་གནས་གལ་ཆེན་བཟོ་གྲྭ་དེ་འདྲ་ཅིག་ཡོད་ས་རེད། ཡུ་ཧྥ་ཨོ་ཡལ་རི་ཕའི་ནེ་རི་ལབ་ཡ་ཅིག་ད་དེ་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན། ད་རེས་ཐེངས་གཉིས་པ་དྲག་རྒོལ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་དེ། ཇི་ལྟར་སྔོན་མ་ཡུ་ཀེ་རེན་གྱི་འདི་གི་ཐོག་ལ་དྲག་རྒོལ་ངན་པ་གཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཐེངས་མ་གཉིས་པ་དེ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་དེ་འདྲ་ཡིན་ན་ཧ་ཅང་གི་རྒྱང་ཐག་རིང་ས་ལ་ཡོད་པའི་གི་དྲག་རྒོལ་གཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་སྤྱི་ལེ་རྒྱང་ཐག་གི་ཐོག་ནས་བརྩིས་པ་ཡིན་ན། སྤྱི་ལེ་1300་ཙམ་གྱི་མཚམས་ལ་ཡོད་པའི་གི། ད་དེ་འདྲ་ལ་ད་རེས་ཡུ་ཀེ་རེན་གྱིས་དྲག་རྒོལ་བྱས་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཡུ་ཀེ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་ནི་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེ་བ་གཏོང་ཐུབ་རྒྱུ་ཁོ་རང་ཚོ་གི་ཐོན་སྐྱེད་ཆེན་པོ་ཡོད་པའི་གི། དམིགས་བསལ་གྱི་ཁོ་རང་ཚོ་གི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ར་ཤི་ཡ་གི་ད་ལྟ་བདེ་སྲུང་ལྷན་ཁང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཡུ་ཀེ་རེན་གྱིས་ད་རེས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ས་ཆ་མང་པོ་ལ་བྱས་ནས་ཁོ་རང་ཚོ་གི་མར་གཏོར་རྒོལ་གཏོང་ཡ་དེ་འཕུར་གྲུ་179་ཙམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མར་གཏོང་མ་ཐུབ་ཙམ་གི་འཕུར་གྲུ་མང་པོ་ཅིག་ར་ཤི་ཡ་གི་ས་ཆ་ལ་འབྱོར་ཡོད་པ་དེ་འདྲ་ཅིག་ཡིན་དུས། ཚོད་དཔག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་འཕུར་གྲུ་200་ལྷག་ཙམ་འབྱོར་ཡོད་པ་ལ་དམིགས་བསལ་གྱི་ང་ཚོ་གི་ཆི་ཟེར་གི་རེད་ཅིག་ཚོད་དཔག་བྱེད་ཆོག་གི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཡུ་ཀེ་རེན་གྱི་ངོས་ནས་ཡིན་ན་ཁོ་རང་ཚོ་གི་དྲག་རྒོལ་ངན་པ་བྱས་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་འཕུར་གྲུ་གི་གྲངས་ཀ་ག་ཚོད་འབྱོར་མེད་ཟེར་གྱི་དེ་ད་ལྟ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གཉིས་པ་དེ་དྲག་རྒོལ་བྱེད་ས་དེ་ག་ན་རེད་འདུག་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་འདི་ས་ཆ་ཅིག་འདུག་ཕན་ཛ་ཨོ་བ་ལ་སི་ཊི་ལབ་ཡ་ཅིག་ད་དེ་ལབ་དུས་ཙམ་པ་ནི་པན་ཛ་ས་ཁུལ་ཟེར་ནས་དེ་འདྲ་གི་ས་ཆ་ཡང་རྒྱ་ཆེན་པོ་ཡོད་པ་གི་དེ་འདྲ་གི་ས་ཁུལ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་གྲོང་ཁྱེར་པན་ཛ་སི་ཊི་ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེ་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ནང་ལོགས་དྲག་རྒོལ་བྱས་ཡོང་དུས་དེའི་ནང་ལོགས་ཀྱི་ས་ཆ་མི་འདྲ་བ་མང་པོ་ལ་འབྱོར་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་ལྟ་ནང་ལོགས་ནས་གཙོ་བོ་ཅིག་NDIFI་ལབ་ཡ་དེ་འདྲ་ཅིག་འདུག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། འདིའི་པན་ཛ་གྲོང་ཁྱེར་ནང་ལོགས་ཡོད་པ་བཅས། ཨ་ནི་འདི་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་འབར་མདེལ་གྱི་མ་ལག་ཟེར་ཡོད་ཞུ་བ། འབར་མདེལ་གྱི་མ་ལག་གི་གྲུབ་ཆ་དེ་འདྲ་བཟོ་ས་གི་གཙོ་བོ་བཟོ་གྲྭ་ཅིག་ཆགས་བསྡད་ཡོད་དེ་འདྲ་གི་གནས་ཚུལ་འདུག་མི་སའིལ་སི་སི་ཊེམ། དེ་ནས་གྲུབ་ཆ་དེ་ཚོ་ཡིན་ན་ད་འདིའི་གི་མ་ལག་དེ་ཚོ་གྲུབ་ཆ་གི་ཐོག་ནས་ད་ལྟ་ང་ཚོ་འཕྲུལ་ཆས་དེ་འདྲ་བཟོ་འོང་དུས་ཀམ་པོ་ནེན་ཊི་ལབ་དགོས་རེད་བ། དེ་འདྲ་ཐོན་སྐྱེད་བྱེད་ས་གི་གཙོ་བོ་གཅིག་ཡིན་པ་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ལྟ་པན་ཛ་ལབ་ཡ་འདིའི་ནང་ལོགས་ཡོད་པའི་གི་ཨ་ནི་ར་ཤི་ཡ་གི་དམག་གི་ཡང་ལྟེ་གནས་ཟེར་ན་རེད། ཡང་ན་དམག་དོན་དང་འབྲེལ་བའི་གོ་མཚོན་དེ་འདྲ་ཉར་ས་གི་ལྟེ་གནས་ཟེར་ན་རེད། གང་ལྟར་དེ་འདྲ་གཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ནི་པན་ཛ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ཆི་ཟེར་དགོས་རེད་ཅིག་དམིགས་བསལ་གི་གློག་ནུས་པ་བརྒྱུད་ལམ་དེ་འདྲ་ཅིག་ཨ་ནི་ཁོ་རང་ཚོ་གི་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་གི་མཇུག་འབྲས་སོགས་ལ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་མང་པོ་དེ་འདྲ་བརྒྱབ་ནས་འདི་གི་ གཏོར་རྒོལ་ངན་པ་བཏང་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་སྐད་ཆ་བཤད་པ་རེད་མ་གཏོགས་པའི་གི་གཏོར་རྒོལ་ག་རེ་བཏང་འདུག་དེ་ཞིབ་ཕྲ་གི་གནས་ཚུལ་ད་ལྟ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་ཨ་ནི་མཉམ་དུ་ལ་ད་ལྟ་མི་ག་ཚོད་ཚོད་ཅིག་ཤི་རྨས་གཏོང་རྒྱུ་ཟེར་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་གནས་ཚུལ་གསལ་ཁ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བཞིན་ཡིན་པ་ཡིན་ནའི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ད་རེས་དྲག་རྒོལ་འདི་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་དྲག་རྒོལ་ཆེན་པོ་བྱས་པ་དང་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་བྱེད་འོས་པའི་གི་དགྲ་ལན་འདྲ་མ་སོང་ན་ཅིག་ཡིན་ལན་འདེབས་ཅིག་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་བཤད་ཡོད་དུས། ཨ་ནི་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཕ་ནི་ཨ་ནི་ཅིག་མེ་ལྕེ་མཆེད་རྒྱུ་དང་ད་དེ་འདྲ་གི་སྒྲ་གོ་རྒྱུ་ཅིག་འབར་མདེལ་གྱི་རྒྱག་འོང་དུས་ཟེར་གི་རེད་བ། དེ་འདྲ་གི་ཐོག་ལ་བལྟ་བ་ཡིན་ན་ཨ་ནི་མི་མང་པོ་ཤི་རྨས་གཏོང་སྲིད་པའི་སྐབས་ལ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་གསར་ཤོས་བྱས་པའི་གི་གནས་ཚུལ་ཆགས་པ་དང་། ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་ད་ཇེ་སྡུག་དང་ཇེ་ངན་ལ་འགྲོ་བསྡད་པ་ཅིག་རེད་མ་གཏོགས་པའི་གི་དམག་འཁྲུག་མཚམས་འཇོག་གཏོང་གི་ད་བཟང་བའི་ཕྱོགས་ལ་འགྱུར་བ་གང་ཡང་ཅིག་ད་ལྟ་འགྲོ་གི་མེད་ན་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ཕར་དགྲ་ལན་བྱས་པའི་གི་ད་དྲག་རྒོལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གནས་ཚུལ་རེད། དེ་ཙམ་མ་གནད་དོན་དེ་དང་འབྲེལ་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ཙང་འགྲོ་དེ་འདྲ་ཡིན། ཐུགས་རྗེ་ཆེ།